རྒྱ་གར་ཧི་མ་ཅལ་མངའ་སྡེའི་ཤེས་རིག་ལྷན་ཁང་དང་པི་ར་མལ་ཐེབས་རྩས་མངའ་སྡེ་དེ་གའི་ནང་གཞུང་གིས་འཛིན་སྐྱོང་གནང་བཞིན་པའི་སློབ་གྲྭ་ཁག་ནང་སཱི་ལར་ནིང་ངམ་སཱིའི་ཤེས་ཡོན་སློབ་གསོ་ལག་བསྟར་འགོ་འཛུགས་གནང་རྒྱུའི་གྲོས་ཆོད་ལ། དེ་རིང་ཕྱི་ཟླ་12ཚེས་20ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་White Ridge གསོལ་མགྲོན་ཁང་དུ་གཉིས་མོས་ཐོག་ནས་མཚན་རྟགས་བཀོད་གནང་སོང་། This SEE learning is perhaps the only solution that we can see. དེང་གི་ཆར་ཚན་རྩལ་ཡར་རྒྱས་ཇི་ཙམ་ཕྱིན་ནའང་མིའི་རིགས་ལ་དཀའ་ངལ་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དམིགས་བསལ་དུ་གཞོན་སྐྱེས་མང་པོ་ཞིག་ལ་སེམས་ངལ་མང་པོ་ཞིག་ཡོང་བཞིན་པ་དངོས་ཡོད་ཡིན་པ་རེད། འདི་ལྟ་བུའི་གནས་སྐབས་སུ་ཚན་རྩལ་ཡར་རྒྱས་ཀྱིས་མིའི་སེམས་ངལ་བཅོས་མི་ཐུབ་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དམ། ཨེ་མོ་རི་གཙུག་ལག་སློབ་ཆེན་གྱི་བསླབ་གཞིར་གཏན་འབེབས་གནང་བའི་སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་བཅས་ཀྱི་སློབ་གསོ་སཱིའི་ཤེས་ཡོན་སློབ་གསོ་འདི་དངོས་ཡོད་མི་སྤྱི་ཡོངས་ཀྱི་འཚར་ལོངས་ལ་མེད་དུ་མི་རུང་བའི་ཐབས་ལམ་ཞིག་བསྟན་ཡོད་པ་ཡིན་སྟབས། ལས་གཞི་འདིར་མངའ་སྡེ་གཞུང་ནས་རྒྱབ་སྐྱོར་དང་མཐུན་འགྱུར་ག་རེ་དགོས་ནའང་གནང་རྒྱུ་ཡིན་ཞེས་སོགས་གསུངས་གནང་སོང་། དེ་བཞིན་དེ་རིང་ཕན་ཚུན་གྲོས་མཐུན་མཚན་བཀོད་ལས་རིམ་སྐབས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་དང་། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་བྱམས་བརྩེ་གཞི་རྩར་བཟུང་བའི་བཟང་སྤྱོད་ཚན་པའི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱང་ཕེབས་འདུག་ཅིང་། སྐབས་དེའི་ཐོག་ཚེ་བརྟན་བསམ་གྲུབ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མིའི་བདེ་ཐབས་ལ་མཛད་ཁུར་བཞེས་སྟངས་སྐོར་ལ་ངོ་སྤྲོད་དང་སྦྲགས། དགེ་བཤེས་བློ་བཟང་བསྟན་འཛིན་ལགས་ནས། ༸གོང་ས་མཆོག་གིས་ད་དགོངས་བཞེད་ཅིག་གལ་ཆེ་ཤོས་དེ་ད་ཤེས་ཡོན་ད་ལྟ་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཅིག་ཆགས་བསྡད་ཡོད་རེད། དེ་ཧི་མ་ཅལ་གྱི་སློབ་གྲྭ་ཚང་མ་ནང་ལ་ད་གང་ཅི་ལག་བསྟར་ཅིག་བྱུང་བ་ཡིན་ན། ཨ་ནི་ཅིག་ཧི་མ་ཅལ་གྱི་མི་མང་ལ་ཡིན་པ་ཡིན་ན་རེད། ད་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཐོག་ནས་ཅིག་གསོལ་རས་མ་སོང་ན་དེ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ཨེ་མོ་རི་མཐོ་རིམ་སློབ་གྲྭ་ནས་ཆ་བཞག་པ་ཡིན་ན་ང་ཚོ་ཞེ་དྲག་དགའ་པོ་བྱུང་སོང་། དེ་དང་ཕྱོགས་མཚུངས་པི་ར་མལ་ཐེབས་རྩའི་ངོས་ནས། ད་རེས་དངོས་སུ་ཧི་མ་ཅལ་མངའ་སྡེའི་ཤེས་རིག་ལྷན་ཁང་ལྷན་དུ་སཱིའི་ཤེས་ཡོན་སློབ་གསོ་མངའ་སྡེའི་ནང་ལག་བསྟར་གནང་རྒྱུའི་གན་རྒྱར་གཉིས་མོས་མཚན་རྟགས་བཀོད་ཐུབ་པ་བྱུང་བར་དགའ་སྤོབས་བྱུང་བ་གསུངས་གནང་སོང་ལ། ཐེབས་རྩ་འདི་གས་རྒྱ་གར་རྒྱལ་ཡོངས་ཀྱི་སློབ་གྲྭ་100000ལྷག་གི་སློབ་མའི་ཤེས་ཡོན་ལ་ལྟ་རྟོག་གནང་བཞིན་ཡོད་པ་དང་། དམིགས་བསལ་དུ་སཱིའི་ཤེས་ཡོན་སློབ་གསོ་དེ་བཞིན་སློབ་གྲྭ་དང་སློབ་ཕྲུག་ཐམས་ཅད་ལ་ཁྱབ་ཐུབ་པའི་འབད་བརྩོན་གནང་བཞིན་ཡོད་པའི་ཐོག་སྐབས་བབ་ཧི་མ་ཅལ་མངའ་སྡེའི་ནང་ད་ལྟའི་ཆར་སློབ་གྲྭ་ཁག་60ལྷག་གི་ནང་ཚོད་ལྟའི་ཐོག་ནས་སཱིའི་ཤེས་ཡོན་སློབ་གསོ་ལག་བསྟར་འགྲོ་བཞིན་པ་དང་། རིམ་པས་ཧི་མ་ཅལ་མངའ་སྡེའི་རྫོང་ཁག་ཁྱོན་ཡོངས་སུ་ལག་བསྟར་གནང་རྒྱུ་ཡིན་པ་ཡང་གསུངས་གནང་སོང་། རྩ་བའི་སཱིའི་ཤེས་ཡོན་སློབ་གསོ་དེ་བཞིན་ད་ལྟའི་ཆར་རྒྱལ་ཁབ་70བརྒལ་བའི་ནང་ལག་བསྟར་གནང་མུས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།